ས་ཡོམ་མ་བརྒྱབ་སྔོན་ནས་སྐྱེ་རྒུ་མདོ་བཤད་ན་ཁོ་ཡར་བཤད་མང་སོང་ན་ཀྱང་མང་པོ་འདྲ་ལོག་འགྲོ་ར། སྤྱིར་བཏང་སྐྱེ་རྒུ་མདོ་ཟེར་བ་དེ་ཁོ་ལོ་རྒྱུས་དུས་ཡུན་རིང་པོ་ཅིག་རེད་དེ། ཁམས་ཀྱི་ནང་ནས་མདོ་ཆེན་བསམ་ས་ད་དར་རྩེ་མདོ་སྐྱེ་རྒུ་མདོ་ཆབ་མདོ་བསམ་སྔོན་མ་དེ་རེད་དེ། དེ་སྐྱེ་རྒུ་མདོ་དེ་ད་ལྟ་གཙོ་བོ་ཁོ་ད་རྒྱ་མི་གི་ཡ་མ་ཡོང་59་སྔོན་ནས་ཟེར་ན་ད་བྲག་ཕུག་སྤང་གི་ས་ཆ་རེད་དེ་ཡོད་ར། དེ་ན་དེ་ནང་ཆེན་དམ་ཅན་25་ནང་ནས་སྤང་ཁ་སྐྱེར་དེ་སྤང་ཁ་ནང་སྤྱིར་བཏང་ནང་ཆེན་རྒྱལ་པོ་དེ་གི་བསྡད་ས་ནང་ཆེན་སྒར་ད་ལྟ་ནང་ཆེན་རྫོང་གི་ནང་ལ་ཡོད་ན། ཁོ་སྐྱེ་རྒུ་མདོ་དེ་མདོ་ཆེན་རེད་འདུག་དུས། དེ་ནས་ག་རེ་ཟེར་བ་རེད། ད་ཁམས་ཀྱི་ནང་ནས་ནམ་རྒྱུན་ནང་ཆེན་རྒྱལ་པོ་གི་ད་མངའ་འོག་ནས་དམ་ཅན་25་དེ་ཚོགས་འདུ་འདྲ་ཚོགས་ཡས་འདྲ་འདྲ་མི་འདྲ་ཡོད་ན་ཐམས་ཅད་འདུས་ས་དེ་སྐྱེ་རྒུ་མདོ་ཡིན། དེ་ཡིན་དུས་བྲག་ཕུག་སྤང་དེ་ད་ནང་ཆེན་རྒྱལ་པོ་མངའ་འོག་ནས་བློན་པོ་ཆེ་ཡ་ཅིག་ཆགས་བསྡད་དེ་འདྲ་རེད་དེ་ཡོད་རེད། དེ་ནས་ད་ལྟ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་དུ་དེ་ཚོ་ད་ཁོ་1951་ལོ་སྔོན་མ་རྒྱ་མི་གི་ཡུལ་ཤུལ་བོད་རིགས་རང་སྐྱོང་ལྗོངས་ཟེར་བཙུགས་འདུག་བ། དེ་ཚོ་དེ་ནས་སྐྱེ་རྒུ་མདོ་དེ་ལྟ་ན་ལ་ཡ་རྗེས་ནས་ད་55་ལོ་དེ་རང་སྐྱོང་ཁུལ་ལ་མ་བསྒྱུར། དེ་ནས་མཚོ་སྔོན་ཞིང་ཆེན་གི་མངའ་འོག་ནས་ཁུལ་གཅིག་ཟེར་ར། དེ་ཚེ་དེ་ཁོ་གཙོ་བོ་ཆགས་དུས་ད་གནམ་གཤིས་སྤྱིར་བཏང་ས་ཁ་མཐོན་པོ་རེད། ད་ང་ཚོ་ད་ལྟ་བོད་ཀྱི་ནང་ནས་ཤར་ཕྱོགས་ཀྱི་རྒྱ་ནས་གཙང་པོ་ཆེན་པོ་བསམ་ད་འབྲི་ཆུ་རྨ་ཆུ་རྫ་ཆུ་གསུམ་ཀ་དེ་ད་ལྟ་ད་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་གྱི་ནང་མ་ཞུ་དགོས་ཡོད་རེད། དེ་ཞུ་དགོས་པ་དང་དེ་ནས་སྤྱིར་བཏང་ད་ལྟ་ཁུལ་ཡོངས་ཀྱི་ས་རྒྱ་ཆེ་ཆུང་ཟེར་དགོས་ར། ད་དེ་ཁྲི་27་ལས་ལྷག་ཡོད་རེད་ཡོད་རེད། ད་དེ་ད་ལྟ་མཚོ་སྔོན་ཞིང་ཆེན་གྱི་བརྒྱ་ཆ་38་དང་39་བར་དུ་དེ་ཟིན་དུ་ཡོད་རེད། བརྒྱ་ཆ་30། དེ་ནས་མི་གྲངས་དེ་ཁུལ་ཡོངས་ལ་ཁྲི་26་ཟེར་དགོས་ར། དེ་ཡོད་རེད། ད་དེ་ནང་ནས་བརྒྱ་ཆ་97་དང་གྲངས་ཆུང་5་ཡིན་དེ་བོད་པ། ལོ་5་སྔོན་ནས་ཡིན་ན་བོད་པ་གི་མི་གྲངས་དེ་98་རེད། ད་ལྟ་97་ལ་མ་ད་ཉུང་འདུག་ཉུང་ཕྱིན་པ་རེད། ད་ད་ལན་ས་ཡོམ་ལ་མི་ཤིན་ཏུ་ཉུང་འགྲོ་ཡ། མང་པོ་མ་ཉུང་ཡོད་ར། སྔོན་མ་ཉུང་ཡོད་དེ་ཁྱིམ་ཚང་གི་མི་མང་པོ་ཡ་སྤོས་ཡོང་ཡོད་ར། ད་ལྟ་ཉུང་ཡོད་དེ་ད་རང་བྱུང་གི་ཡ་སྐྱོན་ཆེ་དེ་རེད་དུ་ཡོད་ར། དེ་ན་སྐྱེ་རྒུ་མདོ་ན་ད་བོད་པ་མ་གཏོགས་ད་རུང་མི་གཞན་དག་ད་རྒྱ་མི་དང་ཁ་ཆེ་དང་ད་ལ་སོགས་པ་མང་པོ་ཡོད་གི་རེད་བ། ད་ད་ལྟ་ཡིན་ན་རྒྱ་ནག་ནང་ནས་ཡ་ཡོང་ཡས་དང་ལས་ཀ་ལས་མཁན་དང་ཚོང་རྒྱག་ཡས་དང་ད་འདྲ་མི་འདྲ་མང་པོ་ཡོད་ར། དེ་མ་གཏོགས་སྤྱིར་བཏང་འདི་ན་1951་ལོ་སྔོན་ནས་གི་རྩིས་བརྒྱབ་པ་ཡིན་ན་དེ་ན་དེ་ན་རྒྱ་མི་ཚོང་བ་འདྲ་ཕར་ཚུར་རྩིས་བརྒྱབ་ན་མི་20་ལྷག་མི་འདུག་དེ་ནས་ད་ལྟ་དེ་ད་ རྒྱ་མི་མི་20་ལྷག་ཙམ་ ངོ་མ་ལ། ངོ་མ་ཡིན་ན། ངོ་མ་ཡིན། ད་ལྟ་ཡིན་ན་ད་97་དེ་བོད་པ་རེད། གཞན་པ་དེ་ད་རྒྱ་མི་དང་། མི་རིགས་གཞན་པ་ད་མང་དག་ཤ་ཡ་ཡོད་ར། དེ་ལྷག་པར་དུ་རྒྱ་མི་ཁ་ཆེ་དེ་ཚོ་ད་ལྟ་ཚོང་རྒྱག་མཁན་དེ་ལྷག་པར་མང་པོ་ཡོད་འདུག་བ། དེ་རེད་དེ་རེད་དེ་ཡོད་རེད། དེ་ནས་སྤྱིར་བཏང་ཡིན་ན་ད་ལྟ་ད་ཁོ་ད་ལྟ་སྔོན་བཤད་ནང་བཞིན་ཁོ་དེ་ག་རེ་ཟེར་ན་མ་ཟེར་ན་སྐྱེ་རྒུ་མདོ་དེ་གཙོ་བོ་ཆགས། དེ་ནས་གཙོ་བོ་དེ་འབྲོག་ལས་ཟེར་ན་ས་ཆ་ཁ་མཐོན་པོ་ཡོད། ད་རྩྭ་ས་གྲང་པོ་ཡོད་དང་འོན་ཀྱང་ས་ནང་ནས་བྱས་ན་ང་ཚོ་ད་ལྟ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་དུ་བཏགས་ས་དེ་ནང་ནས་ཡིན་ན་རྩྭ་ས་ཤར་ཕྱོགས་མ་རེད་འདུག་ཁ་དེ་ཚོ་མ་འོངས་འདྲ་ཆགས་དེ་ཡོད་རེད། ཡིན་ན་མ་ཡིན་ད་ལྟ་ད་སྐབས་ད་དཔེ་གྲང་པོ་ད་ལྟ་ལྷག་པར་གནས་ཚུལ་དེ་འདྲ་སོང་ཙང་ད་བསྡད་ས་ཡོད་མ་ར། མི་རྨས་སྐྱོན་ཕོག་ཙང་དཀའ་ལས་ཆེན་པོ་འཕྲད་ས་དེ་འདྲ་རེད་འདུག་དེ་ནས་སྤྱིར་བཏང་ཡིན་ན་ད་ད་ལྟ་ཕར་ཚུར་ག་རེ་ཟེར་ད་ང་ཚོ་ཁ་བོད་ཀྱི་ས་ཆ་ད་ང་བལྟས་ཚེ་དུས་ཚོད་ཡོད་ན་བལྟས་ཚེ་ཤེས། ད་ང་ཚོ་མདོ་ཁམས་གསུམ་དེ་ད་ལྟ་ཡིན་ན་རྒྱ་ནག་གི་ཁ་འོག་ལ་ཞིང་ཆེན་དང་ལྗོངས་ལྔ་གི་ཞབས་ཕར་བཞག་བཞག་ཡོད་ར། དེ་བཞག་ཚར་དུས་དེ་ནས་ཕར་ཚུར་གཏུབ་བཞག་དུས་ཨ་མདོ་ཡིན་ན་མི་ཚོ་གི་ཨ་མདོ་ཁུལ་འདྲ་ཟེར་དུས་མཚོ་སྔོན་གཅིག་པུ་རེད་མ། ཨ་མདོ་ནང་ནས་ད་ལྟ་མཚོ་སྔོན་ཞིང་ཆེན་གྱི་ད་བརྒྱ་ཆ་60་ཟིན་པ་དེ་ཨ་མདོ་རེད་ར། དེ་མ་གཏོགས་ཀྱི་ཨ་མདོ་དེ་ད་སི་ཁྲོན་ཞིང་ཆེན་དང་ཀན་སུའུ་ཞིང་ཆེན་ནང་ལ་བཞག་བཞག་ཡོད་ར། དེ་ནས་ཡང་ཁམས་ཡུལ་དེ་ནི་ཐམས་ཅད་སི་ཁྲོན་མངའ་འོག་བཞག་ཡོད་དེ་བཞག་ཡོད་མ་རེད། ཁམས་ཀྱི་ནང་ནས་སུམ་ཆ་གཅིག་སི་ཁྲོན་མངའ་འོག་ཡོད་མ་རེད། ད་དཀར་མཛེས་ཁུལ་དེ་ར། དེ་ནས་ཆ་གཞན་པ་གཅིག་ད་ལྟ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་དེ། དེ་ནས་ཆ་གཞན་པ་གཅིག་ད་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ད་ལྟ་མང་དག་ནི་ཡུན་ནན་མངའ་འོག་འདུག་བ། དེ་དང་དེ་ནས་ཆ་ཚད་དེ་ད་ལྟ་ཆབ་མདོ་ཁུལ་དང་ནག་ཆུ་ཁུལ་གྱི་རྫོང་མང་པོ་ཅིག་དེ་ཚོ་ད་བོད་རང་སྐྱོང་ལྗོངས་ཟེར་བ་དེ་ཞབས་ཞབས་དེ་འདྲ་བྱས་ཡོད་རེད། དེ་ནས་དེ་ཚོ་ཡིན་ན་མི་ཚོ་ཤེས་དང་དེ་རྩེ་དེ་ག་རེ་ཟེར་གི་རྒྱབ་ལྗོངས་ག་འདྲ་ཡིན་ས་དེ་འདྲ་བྱས་དེ། རེད་རེད། ད་ནང་བཞིན་འབྲུག་གྲགས་ཉི་མ་ལགས་ནིའུ་ཡོག་ནས། འབྲུག་གྲགས་ཉི་མ་ལགས་ད་སྔོན་མ་ཕ་ཡུལ་ལ་བཞུགས་དུས་ཙམ་པ་ད་འབྲོག་པ་རང་ཡིན་ཟེར་བ། ཡིན་ནའི་ད་འདས་པའི་ལོ་མང་པོ་ཅིག་ནང་ལ་ཡ་སྐྱེ་རྒུ་མདོ་དང་ད་ནང་བཞིན་ཡུལ་ཤུལ་ཁུལ་ལ་ཡ་བོད་མི་འབྲོག་པ་མང་པོ་ཅིག་གི་འཚོ་བ་ལ་འགྱུར་ལྡོག་ཕྱིན་བྱས་གྲོང་ཁྱེར་ནང་གནས་སྤོས་བྱེད་དགོས་ཡ་ད་ལྟ་དེ་འདྲ་མང་པོ་ཅིག་བྱུང་ཡོད་ས་རེད། ལོ་འབྲུག་གྲགས་ཉི་མ་ལགས། ད་ལྟ་འདི་ག་སུ་རེད། འཚོ་བ་གི་གནས་བབ་ནས་བཤད་པ་ཡིན་ན་ཕ་གིའི་ཁུལ་ལ་མང་ཆེ་འབྲོག་པ་རེད་པས། འདིའི་སྐོར་ལ་འགྲེལ་བཤད་ཞིག་གནང་དང་། ལགས་སོ། ད་ང་ཚོ་གི་འཚོ་བ་གི་གནས་སྟངས་དེ་མང་ཆེ་བ་དེ་ཡུལ་འབྲོག་གཉིས། མང་ཆེ་ཤོས་དེ་དེ་ནས་ང་ཚོ་ད་ལྟ་སྔ་མ་གི་ད་ར་ཁོང་གི་ད་ར་གསུངས་པ་ནང་བཞིན་རེད། དེ་ནས་ད་ལྟ་སྔ་མ་ཀ་བ་སྔ་ཚན་འདྲ་དང་ནང་ཆེན་རྒྱལ་པོ་གི་མངའ་ཁོངས་དེ་དེ་གི་གནས་སྟངས་གི་ས་ཆ་གི་དེ་གནས་ཚད་དེ་ལ་སྔ་མ་ལྟར་ན་དེ་དེ་འདྲ་རེད་ཆགས་འདུག་སྒམ་པ་རིན་ཆེན་ཚོ་དྲུག་ར་ཤུལ་མ་ར་18། དགའ་སྟོད་ཨ་འཕྲོ་ཚོ་དྲུག་དེ་ནས་ཡུལ་ཤུལ་ཡ་ལ་གཉིས། ཡུལ་ཤུལ་ལིང་ཚེ་12། ཡ་ར་ཕ་ཤ་18། ཉམས་མཚོ་ཕ་དེ་ཚོ་དྲུག་རྒྱལ་སྲས་བེ་ཤོ་གཉིས། དེ་ནས་ཟངས་རི་རྒྱ་སྡེ་ཁག་གསུམ། དགེ་རྒྱས་སྟོད་སྨད་བར་གསུམ། འབྲོང་པ་ཟངས་རོང་ཁ་བརྒྱད། འདི་ནང་ཆེན་ཤོག་ཆེན་18་ཟེར་ནས་དེ་གི་ས་ཆ་གི་མངའ་ཁོངས་ནང་ལ་ད་མང་ཆེ་བ་དེ་འབྲོག་པ་རེད། འབྲོག་པ་ཅིག་ང་རང་འདྲ་ན་ད་ཆུང་ཆུང་ནས་ཁྱེད་ཀོ་ཨ་ཉོ་ང་མཛོ་ཇོ་བོ་ཚ་ཤི་ས་ནས་ད་ནི་ཟོག་སེམས་ཅན་མཉམ་ལ་དེ་འདྲ་ཚ་ནས་འཚར་ལོངས་བྱས་ན་ཆགས་སོང་རྒྱུ་དེ་འདྲ་ཅིག་གི་ཡིན། དེ་བྱས་དུས་མང་ཆེ་བ་གི་ད་ར་འཚོ་ལས་དེ་ཞིང་འབྲོག་གཉིས་རེད། དེ་ནས་དེ་བྱས་དུས་དེ་ནས་1980་ཞོར་ལ་དེ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དེ་ནས་སོ་སོ་ལ་འགན་འཁྲི་སྒེར་གཏད་ཀྱི་བྱས་ནས་དེ་ནས་དེ་འདྲ་བྱས་ནས་ཞིང་དེ་ཁྱེད་རང་གི་ཞིང་ཁ་ཡིན་ཟེར། དེ་ནས་ཟོག་དེ་ཁྱེད་རང་ཡིན་ཟེར་ནས་མར་བགོ་བཤའ་དེ་བརྒྱབ་དེ་བརྒྱབ་ཡོད་རེད། དེ་ན་དེ་ལ་ང་ཚོ་གི་དབང་ཚད་ཟེར་ནས་དབང་ཆ་ཆེན་པོ་ཡོད་མ་རེད། ང་རང་གི་ཞིང་དུ་ང་རང་ལོ་11་དང་12་སྒང་དེ་ལ་ཞིང་ཁ་འདྲ་དེ་འདྲ་སྤྲད་སོང་། དེ་ལ་ང་རང་དང་པོ་ཁྱེད་རང་ཚོ་ཞིང་ཁ་རེད་ཟེར་སྤྲད་སོང་། དེ་ཞིང་ཁ་དེ་ལ་ཡིན་ན་དང་པོ་ང་རང་ཞིང་ཁ་ཡིན་ས་ནས་སོ་སོ་གི་བདག་པོ་རྒྱག་འོག་ནས་ཡར་རྩིག་པ་བརྩིགས། སྒང་ནས་མར་ས་བཀོག་ནས་ཞིང་ཁ་བཟོ་འདུག་དེ་ལ་ལོ་གཉིས་གསུམ་རེད། ཨ་དེ་ཁྱེད་རང་ཚོ་ཞིང་ཁ་རེད་མི་འདུག་ཨ་བགོ་བཤའ་རྒྱག་ཡིན་ཟེར། དེ་འདྲ་བྱས་ན་ཅིག་གི་ཞིང་འབྲོག་པ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་དེ་རེད། དེ་ནས་ད་ཉ་ཉེ་ཞི་ཉེ་ལོ་ནས་ན་དེ་ནས་ཞིང་ཁ་འདབ་མི་དགོས། དེ་ནས་འབྲོག་པ་ཐམས་ཅད་ན་མར་སྐྱེ་རྒུ་མདོ་ལ་སྤོས་ཤོག་ཟེར། དེ་ནས་ཞིང་པ་ཐམས་ཅད་ཞིང་མ་འདེབས་ཟེར། དེ་ཞིང་ཁ་ནང་ན་ཚེར་མང་དང་དེ་འདྲ་ཤིང་ལ་བེད་སྤྱོད་མེད་ཀྱང་དེ་འདྲ་གི་ཤིང་སྣ་འདྲ་མི་འདྲ་དེ་འདྲ་ཤིང་ལ་ཅིག་གི་རྐང་པ་ལ་ཟུག་ཡག་དེ་ན་ཡས་གི་ཚེར་མ་འདྲ་མི་འདྲ་དེ་འདྲ་བཙུགས་ནས་དེ་ནས་ཞིང་འབྲོག་ལ་ཡིན་ན་ཧ་ལམ་གཏིང་མི་ཧྲབ་ལས་དེ་འདྲ་ཅིག་དཀའ་ངལ་མང་པོ་ཞིག་འཕྲད་དེ་བྱས་འདུག་དེ་དེ་རིང་གཅིག་པོ་གི་དེ་ཡུལ་ད་ར་ཡུལ་ཤུལ་བོད་རིགས་རང་སྐྱོང་ལྗོངས་རེད། ཁོངས་དང་དེ་ནས་ནང་ཆེན། འབྲུག་གྲགས་ལགས། འབྲུག་གྲགས་ཉི་མ་ལགས། ད་ལྟ་མུ་མཐུད་ནས་ང་ཚོས་ད་རིང་གི་ལས་རིམ་འདི་ཆུ་ཚོད་2་ཡིན་ཙང་། ཐད་ཀར་གཟིགས་གནང་མཁན་ཚོས་ཆུ་ཚོད་2་ཀྱི་རིང་ལ་ཡང་གཟིགས་ཀྱི་རེད། ང་ཚོས་ཆུ་ཚོད་2་པ་དེ་ཆོས་དོན་བཀའ་བློན་གྱི་གསུང་བཤད་དང་སྦྲགས་ནས་དབུ་འཛུགས་ཡང་མུ་མཐུད་ནས་ཞུ་གི་ཡིན། འབྲུག་གྲགས་ཉི་མ་ལགས་དང་སྐུ་མགྲོན་རྣམ་པ་ལྷན་རྒྱས་མུ་མཐུད་ནས་ཞུ་གི་རེད། ལས་རིམ་མུ་མཐུད་ནས་གསན་རོགས་གནང་། སྔོན་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཐུགས་སྨོན་ཞལ་འདོན་གནང་པའི་སྐོར་ཅིག་མར་གཟིགས་གནང་གི་རེད། ལགས་སོ། ད་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་དེ་རིང་གི་ཀུན་གླེང་གི་ལས་རིམ་འདི་ནི་དམིགས་བསལ་གྱི་དུས་ཚོད་2་ཀྱི་རིང་ལ་གོ་སྒྲིག་བྱས་ཡོད་པ་དང་། དེ་རིང་གི་དུས་ཚོད་2་ཀྱི་རིང་གི་ལས་རིམ་གྱི་ཁྲོད་དུ་ད་དུས་ཚོད་2་པ་འདིའི་ནང་དུ་ད་མུ་མཐུད་དུ་ཁམས་སྐྱེ་རྒུ་མདོ་ས་ཁུལ་ལ་ཉེ་ཆར་ས་ཡོམ་དྲག་པོ་ཞིག་བརྒྱབ་པའི་ད་མང་ཚོགས་ཀྱི་ས་གནས་མང་ཚོགས་ཀྱི་ད་བདེ་སྡུག་དང་དེ་བཞིན་ད་ཉེན་སྐྱོབ་ཀྱི་སྐོར་ནས་ད་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། རྣམ་པ་ཚོས་ད་རིང་གི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་འདི་དམིགས་བསལ་ཡིན་ཙང་ཞལ་པར་བཏང་ཡག་གི་གོ་སྐབས་དེ་ཡང་ནམ་རྒྱུན་ལས་རྒྱུན་རིང་གི་ཡོད། དེའི་རྗེས་ལ་ཡང་ཞལ་པར་ཁག་མུ་མཐུད་ནས་ཁ་ཕྱེ་བཞག་ཡ་ཡིན་པས། རྣམ་པ་ཚོས་ཞལ་པར་ནང་ནས་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ང་ཚོའི་ད་རིང་གི་བརྗོད་གཞི་གཙོ་བོ་དེ་སྐྱེ་རྒུ་མདོ་ཁུལ་གྱི་ས་ཡོམ་གྱི་གོད་ཆག་ལ་སོགས་པའི་གནས་ཚུལ་ཡིན་ཙང་། རྣམ་པ་ཚོས་གསན་འདོད་བྱུང་བའི་གནས་ཚུལ་གསར་པ་དང་ད་ག་ནང་བཞིན་མི་འཆི་སྐྱོན་གྱི་གྲངས་འབོར་ལ་སོགས་པ་གསན་འདོད་བྱུང་བ་དེ་ཚོ་ང་ཚོའི་རླུང་འཕྲིན་ཁང་ལ་ཡང་ད་ལྟ་ཞལ་པར་གནང་བྱས་མི་ཚང་མ་ལ་གནས་ཚུལ་མཉམ་སྤྱོད་གནང་ཡ་གོ་སྐབས་ཡོད་ཅེས་ཞུ་ཡ་ཡིན།